两只婆娘。 咱就直播欢乐星播客。 轻松过周末。 各位周末快乐，欢迎收看今天的欢乐星播客，我是林峰。 ཚང་མ་བཀྲ་ཤིས་བདེ་ལེགས། ང་ཝང་ཆེན་ལྷ་མོ་ཡིན། 在上期节目中啊，我们一起回顾了今年我们欢乐大礼堂的精彩内容。 རེད། གྲོགས་པོ་རྣམ་པ། དེ་རིང་ང་ཚོ་མུ་མཐུད་ནས་མཛེས་སྡུག་ལྡན་པའི་སེམས་ཀྱི་ཉི་ཟླ་ལ་འགྲོ་ནས་དགའ་སྤྲོའི་གླིང་ག་ལ་མཉམ་དུ་རོལ་རྒྱུ་ཡིན། 一起来回看吧。 དགའ་སྤྲོའི་ལམ་ཁ་སྐྱིད་པོ་སེམས་ཀྱི་ཉི་ཟླ་ཞུ་རྒྱུ། དགའ་སྤྲོའི་གླིང་ག་སྐྱིད་པོ་སེམས་ཀྱི་ཉི་ཟླ། ཚོ་པ་ལ་སུ་རྒྱུ། ཅོག་དང་མེ་ཏོག་ཞུ་རྒྱུ། ཞུ་རྒྱུ། ད་གྲོགས་པོ་བྱེད་རོགས་ཡ། གྲོགས་པོ་བྱེད་རོགས། གཅིག་གཉིས་གསུམ་དགུ་ཡ། གཅིག་གཉིས་གསུམ་བརྒྱད་ལྔ་རེད་ད། ཨོ་ཡ་ཨོ་ཡ་ཨོ་ཡ། ཉི་མ་དེ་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 ཉི་མ་དེ། གཅིག་གཉིས་གསུམ་བརྒྱད་ལྔ་དྲུག་བདུན། ནས་སེམས་ཆུ་དགུ་བཅུ་ ང་ཚོ་རེད་ད། ལྟ་ཉིན་དེ་ཁྱོད་ཚོ་ལྟ་ཡག་མ་རེད། ཡོད་མ་རེད། པ་ང་ཕམ་སོང་ན་མ་འགྲིག་ཤིང་ཏོག་ཤིང་ཏོག་རོ། ཡ། དགའ་སྤྲོ་གླིང་ག་བཀྲ་ཤིས་བདེ་ལེགས་ཡ། གསེར་གྱི་སྒྲོལ་མ་འགྱུར་ཐལ། དངུལ་གྱི་སྒྲོལ་མ་བརྗེད་ཐལ། སེམས་ཀྱི་ཡུ་ཡུ་སྒྲོལ་མ། གཞན་གྱི་འགྲམ་ནས་བྲོས་ཐལ། གསེར་དང་ན་ཡི་སྐུད་པས་ཁ་འབྲལ་ཚར་བའི་འབྲོག་མོ། སེམས་པ་སེམས་ཀྱིས་ཤེས་ན། རྒྱ་གྲོང་བརྒྱུད་ནས་མ་འགྲོ། ཨ་ཆེ་ལེ་ལེ་ཁྱོད་ཕྱིར་ར་ཤོག་ངས་ཁྱོད་ཆང་ཟིག་འདྲེན། ཨ་ཆེ་ལེ་ལེ་ཁྱོད་ཕྱིར་ར་ཤོག་ངས་ཁྱོད་གླུ་ཟིག་ལེན། ཨ་ཆེ་ལེ་ལེ་ཁྱོད་ཕྱིར་ར་ཤོག་ངས་ཁྱོད་དྲན་པ་བླངས། ལྕང་ཕྱིར་ལྕང་ལ་འདྲེས་ཐལ། ཁྱོད་ཕྱིར་ལྕགས་ཀྱི་དེ་ཐལ། སེམས་ཀྱི་རྟ་ནོར་དང་གི་ལྟོ་ཐག་བཅད་ནས་ཤོར་ཐལ། ཁ་རིའི་ནང་ལ་བཏབ་པའི་ཨེ་ཅིན་ངོ་གི་བྲིས་ཆུང་། སེམས་བཟང་གོང་ཁ་ཡང་ན་གང་ག་གསེར་གྱི་ཤན་ཡོད། ཧྲན་ཏ་ཧྲན་ཅུ་ཆེ་ན་ཁྱེད་ང་ཀྱང་ལམ་ཡོད་གི། དགའ་སྟོན་བཀྲ་ཤིས་ལྷ་ན་ང་སེ་གི་དགའ་ཡོད་གི། ཞང་ལམ་མཚམས་ནས་ལས་ན་ལས་ང་མི་ཆུང་གི་ཡོད་གི། དེ་ལ་དེ་ལོ་9་ནས་སྦྱངས་པ་རེད། རེད། ལོ་9་ནས་ང་ཚོ་ངའི་ཨ་ནེ། ཨ་ནེ། ཨ་ནེ། ཨ་ནེ་ལམ་སྐྱོ། རེད། ངའི་དང་པོ་དགེ་རྒན་དེ་ངའི་ཨ་ནེ་རེད། ཨ་ནེ་དང་པོ་དགེ་རྒན་དེ། དེ་ནི་ར་དེ་ང་ཚོ་གི་ནི་ལག་ཆ་ནི་ཆེ་བ་ཆེ་བ་དེ། འདི་ཆེ་ཤོས་དེ། ཆེ་ཤོས་དེ་འོ་ཡ། དེ། ཆེ་ཤོས་དེ་འདི་འདི། འདི། འདི་འདི། ཆེ་དེ། གཉིས་པ་དེ་ང་ཚོ་ནི་འདྲ་ཞིག་ས་ཆེན་པོ་འདི་གུ་ཆེ་དགོས་རེད་ད། དེ་ལས་ཆེ་དགོས་རེད། དེ་ཆེ་དགོས་རེད། ད་ད་གྲོང་ཚོའི་ནང་ལོགས་དེ་རྫ་མ་བཟོ་མཁན་མང་པོ་ཡོད་རེད་པ། མང་པོ་ཡོད་རེད། ང་ཚོ་གྲོང་པ་ནང་ད་གྲོང་པ་དེ་མི་100་ལྷག་ཞིག་ཡོད། མི་100་ལྷག་ཞིག་ཡོད། སེམས་གཏིང་གི་ཕ་ཡུལ་བོད་ལྗོངས་ཀྱི་ལས་བརྩེ་བའི་ཡུལ་མཐོང་མ་མྱོང་། ཁྱེད་ཀྱི་སྙན་གྲགས་འཛམ་གླིང་ཡོངས་སུ། ནམ་མཁའི་ཉི་འོད་ལྟར་ནམ་ཡང་ང་ཚོར་འཕྲོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རེད། ཁྱེད་རང་། འདི་བ་དེ་བདེ་ཆེན་གྱི་གཞས་དེ་འདྲ་ཡོད་རེད་པས་རྒན་ལགས་ཀྱི། དམངས་གཞས་ཡོད་དེ། ཡོད་ཡོད་ཡོད་རེད། ང་ཚོ་ཕ་ཡུལ་ནང་གི་ང་ཚོ་ཕ་ཡུལ་ཉི་ཤར་རེད་བ། ཉི་ཤར་རེད། ང་ཚོ་གི་ཕ་ཡུལ་དང་ཉི་ཤར་གི་ལྗང་ལོ། ལྗང་ལོ། ལྗང་ལོ། ནི་ར་ཡོད་རེད། ནི་ར་ཡོད་རེད། དུམ་བུ་གཅིག་བཏང་ན་ད་ང་གཉིས་སྦྱང་གི། ཨ་རེད། དང་པོ་ངས་ཀྱི་ དང་། དང་དེ་བྱས་ནས། ལགས་སོ། ལགས་སོ་ལགས་སོ། ལགས་སོ་རེད། ལགས་སོ་ལགས་སོ། གསེར་གྱི་མེ་ཏོག་ལེ་ཡ། རབ་རྩེ་མགོ་ལ་གསེར་གྱི་ཉི་མ་ཚེས་ཚེས་ཀྱི་ཤར་བྱུང་། མེ་ཏོག་འདྲ་གྱི་བ་ཤོང་ཆུ་ཁ་འདྲ་གྱི་མཛེས་ཤོང་། འུ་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 ཤ་འདི་འདྲ་རེད། ད་ལྟ་རྒྱུན་རིང་དྲགས་ད། རྒྱུན་རིང་དྲགས་ད་ད་ང་རྣམ་ཚོ། ཁྱེད་རང་གི་རྒན་ལགས་ཀྱི་དུམ་བུ་གཅིག་དང་། ངེད་ཀྱི་དུམ་བུ་གཅིག་དང་། ལགས་སོ། གསེར་གྱི་མེ་ཏོག་ལེ། གསེར་གྱི་མེ་ཏོག་ལེ། རབ་རྩེ་མགོ་ལ་གསེར་གྱི་ཉི་མ་ཚེས་ཚེས་ཀྱི་ཤར་བྱུང་། རི་རྩེ་མགོ་ལ་གསེར་གྱི་ཉི་མ་ཚེས་ཚེས་ཀྱི་ཤར་བྱུང་། མེ་ཏོག་འདྲ་གྱི་བ་ཤོང་ཆུ་ཁ་འདྲ་གྱི་མཛེས་ཤོང་། མེ་ཏོག་འདྲ་གྱི་བ་ཤོང་། མེ་ཏོག་འདྲ་གྱི་བ་ ཤོང་། ཆུ་ཁ་འདྲ་གྱི་མཛེས་ཤོང་། འོ་ཤ། ཨ་ཁུ་རྡོ་རྗེ། ཨ་ཁུ་རྡོ་རྗེ། ཨ་ཁུ་ཀོ། ཨ་ཁུ་ནོར་བུ། ནོར་བུ། ནོར་བུ། ནོར་བུ་བསོད་ནམས་ནོར་བུ། བསོད་ནམས་ནོར་བུ། ཨ་ཁུ་བསོད་ནམས་ནོར་བུ། ཨ་ཁུ་རྡོ་རྗེ། ང་ཚོ་འདི་འབྲུག་ལ་ཁེ། ལགས་སོ་ལགས་སོ། ཨ་རེད་ཨ་རེད། ད་ཨ་ཁུ་རེད་གཙོ་ཆེ་བོ་རེད་ལས་འགན་རེད་ང་ཚོ་གི་དེ། ནགས་ཚལ་སྲུང་སྐྱོང་བྱེད་མཁན། ནགས་ཚལ་སྲུང་སྐྱོང་བྱེད་མཁན། ལགས་སོ། ཨ་ནི་ཁྱོད་གཉིས་བར་གྱི་ནགས་ཚལ་སྲུང་སྐྱོང་བཟོ་རེད་ལས་ཀ་ཅི་འདྲ་འདྲ་ལས་གི་རེད། ལས་ཀ་དེ་དེ་ཡོད་རེད། ཧྲེང་ཐུ་མི་བཅུག་ཤིང་འཐུ་མི་བཅུག་བཅུག་ན་གཅན་གཟན་བསད་མི་བཅུག་ན་ཁ་སོང་། གཅན་གཟན་བསད་མི་བཅུག་སྲོག་ཆགས་དང་གཅན་གཟན་སོགས་མ་བསད་མི་བཅུག་བསད་མི་བཅུག་ཨོ་དེ་ཡོད་གི་རེད། དྲི་ག་ཡོད། ཨ་ནི་ནས་འབྲི་དེ་རེད་དཀའ་ངལ་དཀའ་ལས་ཨ་ནི་ཨ་ཅེ་གོ་རོགས་ཅིག་ཁྲུས་ཤིག་ཁ་ནས་དེ་རྫི་བ་དང་འཛུགས་ཤོན་ཁྲ་ཡོང་། དེ་ཡི་དོན་རི་སྐྱིད་གོ་སྐྱིད་ལུ་ཡི་དོན། དེ་ཡི་དོན་འཛིན་འདི་བ་ར་ན་ཧྲི་ཧུའེ་པོ་ཡིན། ད་ན་གནམ་གཤིས་ཨ་ཆག་དེ་གྲོགས་མང་གི། ཨ་ཆག་ནི། ཨ་ཆག་ནི་ཆག་ནི། གང་དུ་ཆག་ནོ། ཆག་ནོ། ག་ར་ཆག་དགུན་འདི་ནས་ན་ནི། དགུན་དང་པོ་འདི་ནས་ན་ནི། དགུན་དང་པོ་རེད་རེད་རེད། ཆག་གི་ཉི་མ་ནས་རེད་དོ། ཉི་མ་ནི་རེད་དོ། ག་ར་ཆག་མཚན་རེ་འདི་ན་ཉལ། ཁྱོད་གཉིས་འདི་ན་ཉལ་གི་ལེ་རེད་ཐོང་རེད། མཚན་རེ་རེ་རེ་ག་ར་ཆག་ནི། ད་ང་ཚོ་མཚན་རེ་ན་ཨ་མ་ར་ང་ཚོ་མཚན་རེ་ཉལ་པ་རོ་རིང་། ཉལ་པ་རེད། རེ་ག་ཐོང་ཉལ་པ་མ་སྤེལ་ནི། ད་ང་ཚོ་གི་ཇུན་དོ་ལ་ཡིན་ན་སྔོན་མ་ཡིན་ན་ཁོ་ཚོ་དེ་ལ་ཆག་ཡོང་དུས་མེ་སྤེལ་ར། རེད་མེ་ མེ་མར་མེ་མར་དེ་མ་ཁ་ཉིན་དུས་ལ་མེ་མར་ད་དེ་རིང་སང་ཉིན་ཡིན་ན་ནགས་ཚལ་ལ་ཡང་སྲུང་སྐྱོང་བྱེད་དགོས་ས་དེ་ཨང་དང་པོ་བཞག་ད་ཁོ་ཚོ་ལ་ཡང་མེ་མ་མོས་ད། ཆག་ནི་ཆག་གྲོང་ནི་གྲོང་དེ་ཅི་ཚོ་གི་རེད། ང་ཚོ་དེ་འདྲ་ཅིག་རེད། ད་ཁོ་ཚོ་ལ་ངོ་མ་འཚོ་བ་དཀའ་མོ་ཡོད་རེད། ཨ་ནི་ནགས་ཚལ་སྲུང་སྐྱོབ་ཀྱི་ཡོང་ནི་ལོ་ཐ་སི་རེད་ཡོད་ན། ཨ་ནི་ཆུ་ཨ་ནི་སྲུང་སྐྱོང་ནགས་ཚལ་སྲུང་སྐྱོང་ཡོད་དེ་ལས་ཀ་ལས་དེ་ལོ་ག་རེ་ཅིག་རེད། ལོ་25་ཟིག་རེད། 25་རེད། ད་རེས་ཟེར་སོང་ནོ་ཨ་ཁུ་ཉོ་དཀའ་ལས་ཅིག་བསྐུལ་དགོས་ཅིག་གོ། ཅི་རེད་སོང་ནོ། ཨ་ཉ་སྐུ་མགྲོན་ནས་ཅིག་ཁྲིད་ཆུ་ཡོད་ན་ནང་ནང་དུ་ལྟ་ནི་ས་མཉམ་མོ་ཅིག་ཁྲིད། ཁོ་ཉ་ནི་མཉམ་མོ་ཅིག་ཁྲིད་ནི་རུ། ཡ། འདི་ཉི་མ་ཚ་ད་རེད། ནོ། ཉི་མ་ཚ། ཨ་ནི་ཡང་འདི་ལ་ཁ་མ་དུ་འགྲོ་གི་ནི་ཆུ་ཚོད་ཅི་ཙམ་འགྲོ་གི་རེད། ཆུ་ཚོད་ལྔ་གོ་མ་རེད། སྐར་མ་30་ཙམ་ངོ་ནས་ཉན། སྐར་མ་30་ཙམ་ཅིག་ཨོ་དངོས་གནས་ཧྲེང་འདི་དེ་ར་ལ། ཡི་ཧྲེང་། ཧྲེང་ཙམ་ཧེ་མ་འདི་ལས་བཙུགས་དེ་ཡི་ཨ་གོ་གི་གི་འདུ་ཡོད་བཟོ་ཨེ། ད་རིང་ཁ་སང་པོ་ཧུའེ་ཆུ་ད་ར་དངོས་གནས་ཀི་ལ་མ་ཐོང་ཡོད་ཡ་ཧྲི་སེང་ཡ་སེང་ཐེ་ལ་ཨེ། ཨ་འདི་དེ་འགྲོ་ར་ལ། པོ་ཧུའེ་ཆུ། འོ་དེ་ཧྲེང་རེད་དེ་རེད། ནོ་ཧྲེང་། ནོ་ཧྲེང་ཞེས་པ། ནོ། འོ་དེ་དེ་བི་ཧྲེང་། བི་ཧྲེང་། བི་ཧྲེང་། བཏང་བ་མི་འདུག་བཏང་བ་མི་འདུག་ལ། འོ་དེ་ཧྲེང་ནང་མང་མོ་ཡོད་རེད་ན། ཤིང་ནགས་མང་པོ་ཡོད། པོ་ཧུའེ་ས་ཨེ། ཨ་ཁུ་ནས་བཏང་བ་མི་འདུག་འདུག་འདྲ་མི་འདྲ་གོ་ཅག་ཡོད་འདུག་དུང་མི་འདྲ། མ་མ་མེ་ས་སེ། ཀི་ཀི་ཡོད། ཀི་ཀི་ལ་ཡོད། ཅི་འདྲ་ཡོད་ཀྱི་རེད། རི་ཚང་མ་མེད་དོ། ར་མི་འདུག་ཞིང་བྲེ་བོ་མཚོ་ཡག་རེད་དེ་རུ། མཚོ་གི་འགྲམ་དུ་ན་ལ། མེ་ཏོག་ལ་ལྗང་མེ་ཏོག་ལྗང་མཚོ་འདྲ། མེ་ཏོག་མེ་ཏོག་རྒྱ་མཚོ་འདྲ། འདྲ། ཨེ་མ། རི་པ་ང་པ་ན། རི་པ་ང་པ་ན་རེད། བཟོ་པའི་ཙང་ར་ལ། རེད། མ་རྩ་ངོ་མ་ཅན་གི་ཞིག་བཞག་ན་དུ་ད་འདི་ས་ཁོ་རང་གི་ཕ་ཡུལ་རེད། རེད་རེད་རེད། ཨ་ནི་ཁོ་རང་གི་ནགས་ཚལ་དུ་སོང་སྲུང་སྐྱོབ་བྱས་བཞག་ན་ཕ་ཡུལ་ལ་ཕན་ཆེན་པོ་ཐོགས་རྒྱུ། ཨ་ནི་ཁོ་རང་འདྲ་ཅིག་ཡིན་ན་ཡང་ངོ་མ་དོན་སྙིང་ལྡན་པའི་བྱ་བ་ཅིག་རེད་གི། རེད། ད་བཟོ་ཡ་བུ་དུ་ཆེ་ཁོ་རང་གི་ཁྱིམ་དུ་རང་སྲུང་བས་དུ་རམ་རེད་རང་རེད་རེད་རེད། ད་དེ་རིང་གི་གཙོ་ཆེ་ཤོས་བཟོ་དགོས་ན་རྒན་རྡོ་རྗེ་ལགས་ཀྱི་ཟབ་ཡག་དེ་འདྲ་ཅིག་མཐོང་ཡོང་དུས་ས་ནས་ང་ཚོ་ཡིད་སྨོན་པ་དང་རྒན་ཆ་ལགས་ཀྱི་གསུང་གི་ནང་བཞིན་ད་ མི་ཚེ་ལ་དོན་སྙིང་ལྡན་པ་འདི་འདྲ་ཞིག་ ངོ་མ་ཅི་རེད། ད་ལེ། ཨ་ཁུ་ཉི་མ་ལེགས་སེ་ལེགས། གསེར་གྱི་ཉི་མ་དངུལ་ཉི་མ། ཉི་མ་གཅིག་ལ་སྤྲོ་བ་སྤྲོ། སྦྱིན་པའི་སྒོ་མོ་སྲིད་སྲིད། ཧེ་ཡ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 ེ། སྦྱིན་པའི་སྒོ་མོ་སྲིད་སྲིད། ཧེ་ཡེ་ཡེ་ཡེ། སྦྱིན་པའི་སྒོ་མོ་སྲིད་སྲིད། སྤྲིན་པ་རིམ་པ་ཕར་རྒྱུག་ད། ཉི་མ་ཉི་མ་ཚུར་ཤོག་ད། ཆུང་དུས་ནས་གླུ་དེ་བཏང་རྗེས་ངས་སྐྱིད་པོ་བྱས་ཏེ་ཉི་མ་སྤྲོད་དེ། ཨ་ཁུ་ཉི་མ་ལེགས་སེ་ལེགས། གསེར་གྱི་ཉི་མ་དངུལ་གྱི་ཉི་མ། ཉི་མ་གཅིག་ལས་དྲོ་བ་དྲོ་ཡ། སྦྱིན་པའི་སྒོ་མོ་ཕྱེ་ཡ་ཕྱེ། ས་ཞེས་པོ་དུ་ཅི་དང་ལ་ཅི་པོ་ནི། ལ་ས་ཞེས་པོ་དུ་རེ་ཡི་ལོ། ལ་དུ་ལོམ་པ་ལ་རེ། དེ་ནང་ལ་ནི་ལ་ལ་དེ་ཚུར་འགྲོ་དགོས་རེད། ལ་འགྲོ་དགོས་རེད། ང་ཚོ་ལ་ཡ་ཡོད་ཡ། ཡ་ཡོད་ཡ། ས་ཞེས་པོ་དེ་ཅི་དུ་ཞེས་པོ་ནི། དེ་སྔོན་མ་དེ་བྱས་སོང་། རྗེས་མ་དེ་བས་བྱས་སོང་། ཨ་མ་ཡ་ཡོད་ག་ཅེ་དོན་དེ་དེ། ཡ་ཡ་ཡ་ཡོད་མ་ཡ་ཅི་པོ། མཉམ་པོ་ཅི་ལེན་ཡོད། མཉམ་པོ་ཅི་ལེན་ཡོད། ས་ཞེས་པོ་དེ་ཅི་དུ་ཅི་པོ་ནི། ལ་ས་ཞེས་པོ་དེ་རོ་ཡུ་ལ་དུ་ལོམ་པ་ལ་རེ་ཨུ་ཡ། ས་ཞེས་པོ་དེ་ཅི་དུ་ཞེས་པོ་ནི། ས་ཞེས་པོ་དེ་རོ་ཡུ་ལ་དུ་ལོམ་པ་ལ་རེ་ཨུ། དེ་ནི་གུ་རུ་འདྲ་ཅིག་གུ་རུ་འདྲ་ཅིག་འདི་རེད། ཨ་ནི་དྲིན། དྲིན་ཆེན་པོ་དེ་ཅི་དུ་ཆེན་པོ་ནི། དྲིན་ཆེན་པོ་དེ་དྲིན་ཆེ་ཆེ་ལ་དུ་ཕ་མ་ལ་རེ་ཨུ། ཡ། ཨོ་ཡ་པུ་ར་ཡ་པུ་ར། བཀྲ་ཤིས་དུ་དུ་བཟུང་དེ་ཡང་དེ་མི་བྱེད་འོ་དེ་དེ། ཏིས་ཅིག་ན་མི་འདུག་ཏིས་རེད་བ། ཏིས་ཅིག་ན་མི་འདུག་ད་ཡིན་ན་ཡང་ཕྱི་ནང་གཉིས་ཀ་བ་དེ་ཀྱང་ཕྱི་ནང་གཉིས་འདི་བཞེངས་ཐུབ་ན་ཡག་པོ་ཞིག་རེད་བ། ཚིག་ཀུ་ཐུ་ཀུ་ཐུ་རེད་ལེ། གཞན་རེད་མ་རེད། ཀུ་ཐུ་རེད་བ། ཡང་ནས་ཅི་དྲི་ནི་ཅི་ལྟར་རོ་དང་། ད་ཅིག་ཅིག་ ནུ་ཅ་ཅུ་བ་ཡེ། ཨོ་ཡ། ཧྲོ་མོ་ཅི་རེད་ད་འདྲ། ཨོ་ཅ། ཨོ་ཅ་ཧྲོ་མོ་རེད་ཅའོ། ཐུགས་རྗེ་གནང་། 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 ད་ང་ཅི་ད་ཅི་ཅིག་ང་ཅི་ད་ད་ཅི་ཉིད་ཀྱི་ཅི་འདྲ་ཅི་རེད་ཟེར་གི་འདུག་རུང་། ད་ཧྲོ་མོ་རེད་ཅའོ། ཨོ་ཡ་ཡ། ཧྲོ་མོ་རེད་ཅ། ད་དེ་ཁ་དང་མོ་ས་དུས་རེད། ཨ་མདོ་གི་ཁྱད་ཆོས་ཡོད་དྲ། ད་ཁ་གཉིས་པ་བོད་རེད། ལྷ་ས་གི་དེ་ཀླད་སྟོད་ཀྱི་ཁྱད་ཆོས་ཡོད་དྲ། བདེན་གི་བདེན་གི། ཡེ་ས་དུས་ང་ཚོ་ཁམས་པ་གི་ཁྱད་ཆོས་ཡོད་དྲ། ཡ་ཞུ་མི་འདུག་ད་དེ་ཅི་ཅི་ལ་ས་ཁ་ད་ཅི་ཅི། ཁྱེད་གཉིས་ད་རེས་བཀའ་དེ་གོ་ལས་འགན་རུ་ཚ་རེད་པ་ཅེ། ལས་འགན་ཡག་པོ་འགྲུབ་ཐལ་ཡ། སེམས་སྐྱིད་ཞིབ་ཞིབ་ཡིན་རེད། གོ་ཉག་ནས་ཡ་དུང་ང་ངས་ཡ་འདི་སུ་ནས་ཨམ་གོ་ཉག་ནས་ར་ཡ་གོ་དྲ་བུའི་ལོ་མ་ནོ་དུང་གླུ་ལེན་མཁན་སྐད་གྲགས་ཅན་མ་སྐད་གྲགས་ཡ་ཞིག་རེད་འདུག་ཨ་ན། དེ་ཡ་རེས་གོ་ཉག་ནས་ཡ་གོ་དྲ་ཟ་མ་ཨ་ན་ཧྲོ་མོ་ཅེ་ཟེར་རུ་ཡ་དུ་ར། ཨ་གོ་ཡི་གོ་ཉག་གོ་ཨ་ན། ཨ་གོ་རང་རང་ཡི་གླུ་ཅེ་ཡོབ་ཡོབ་ཏུ་རུ་ཟེར་ན། གོ་རོ་དེ་ར་ཡ་ཅེ་ལ་གོ་ཤ་ཨ་ན། ཀི་ཨ་ཟུ་ཅི་ན་ཅེ། ད་ར་ཡ་ཧྲི་འདུག་གི་ལས་ཟེར་ཅ་ཡ། རི་མོ་ཡ་ཅི་ཏོ་ཅོ་ན། རི་མོ་ཡ་ཅི་ཏོ་ཅོ་ཨེ། རི་མོ་ཏོ་ཅོ་ན་ཚིག་གོ་ར་ཡ་ཅི་ཅོ་གོ་ར། ཨ་ཅག་གི་ཟེར་ན། ཀ་ཡི་ཅ་ནི་ཀ་ཀུ། འོ་རེད། དེ་ང་ཚོ་གི་དེ་ཆི་ཟིག་དམངས་གཞས་ཅིག་རེད་ཡོ། དམངས་གཞས་ནང་ལ་དེ་ཚིག་དེ་ཨང་དང་མོ་དེ་ར་ཀ་ཡུ་ཅ་ནི་ཀ་ཀ་ཟེར་ཨ་རེད། ཀ་ཡུ་ཅ་ནི་ཀ་ཀ། ཀ་ཡུ་ཅ་ནི་ཀ་ཀུ། བ་མེ་པ་ནི་ཀ་ཀུ། མ་ཤ་སང་མ་ཀ་ཀུ་ཤ་ཙི་རི་པ་ལ་ཀ་ཀུ། བཟང་བ་རེད། ང་ཚོ་གི་དམངས་གཞས་དེ་ད་གཙོ་ཆེ་བོ་རེད། དེ་ང་ཚོ་གི་རྨོ་དེ་ཁྱེད་གཉིས་ཀོ་ལ་བཀའ་དྲིན་ཆེན་པོ་ཡ་ཅིག་དེ་འདྲ་ཅིག་བཤད་དེ་རེད། དེ་རིང་ང་ཚོ་གི་དམངས་གཞས་ཅིག་ཁྱེད་གཉིས་ལ་ལབ་ཀྱི་ཡིན་ཟེར་དེ་འདྲ་ཅིག་ཡང་ཚིག་དེ་འདྲ་ཅིག་རེད། དཀར་ཡོལ་བཅག་ནི་ཀ་ཀ། འོ་མ་ལོ་ནི་ཀ་ཀ། འོ་ཡ། དེ་མ་ཤི་སེམས་པ་ཀ་ཀ། མ་ཤི་སེམས་པ་ཀ་ཀ། ཤི་དུས་རོལ་པ་ཀ་ཀ། ཤི་དུས་རོལ་པ་ཀ་ཀ། འོ་ཡ། དེ་རྨོ་ལགས་ཅིག་སྒྲུང་དེ་ང་ཚོ་ཚང་མ་ཅིག་ཞིག་སྦྱོང་ན་རེད། ངས་ཅིག་སྒྲུང་དེ་ར། དཀར་ཡོལ་བཅག་ནི་ཀ་ཀ། འོ་མ་ཕ་ནི་ཀ་ཀ། མ་ཤ་སང་པ་ཀ་ཀ། ཤ་ཙི་རི་པ་ལ་ཀ་ཀ། གཅིག་གཉིས། མཉམ་གི་ཡ། གཅིག་གཉིས་གསུམ་ཡིན་ཡ། དཀར་ཡོལ་བཅག་ནི་ཀ་ཀ། འོ་མ་ལོ་ནི་ཀ་ཀ། མ་ཤ་སེམས་པ་ཀ་ཀ། ཤ་ཙི་རི་པ་ལ་ཀ་ཀ། ངོ་མ་ཡག་པོ་འདུག་དམངས་གཞས་ད་སྐབས་བོད་ཀྱི་ད་སྐབས་བོད་ཀྱི་རོལ་མོ་དེ་གི་གཞས་མང་ཟིག་གི་ནང་བོད་ཀྱི་དམངས་གཞས་གི་དེ་ཡག་ཟིག་མེད་གི། འོ་རེད། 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 དེ་ང་ཚོ་དཀར་ཡོལ་ལ་ཀ་ཀ་འོ་མ་རེད། སེམས་པ་ལ་ཀ་ཀ་རོལ་པ་ལ་ཀ་ཀ་རེད། ཀ་ཀུ་རེ་ཨ་ནི། བུ་ཀུ་ཨ་ཡ་སྒོ་ཁྲུ་ཁྲུ་ཡི་རོ་ཨ་ནི། ཞི་རྒན་པ་བུ་སེམས་མི་འདུག་ནི་སྒོ་ཁྲུ་ཁྲུ་ཡི་རོ་ཨ། རེད་རེད། འོ། དེ་ཁོ་སོང་མ་བཟང་ཆུ་དེ་ལོ་མོ་འདི་ཁྲུ་ཁྲུ་གི་ཅམ་བུ། སོང་མ་མི་བཟང་ནི། ཁྲུ་ཁྲུ་ཡིན་ནི། ང་ཚོ་སོང་མ་ཟི་མི་ཚ་ཆེ་ཧྲིན་ཏེ་ཡིན་ཟེར་ཟི་མི་ཅིབ་ཅིབ་པ་ཅན། འོ་ཅི་ཟི། ཡང་ཅིག་ཟི་ཁྱེར་ད། ཐུ་བུ་སྟ་ཆང་མོ་ཆགས་པ་ཁོ་ལ་ཡོན་ཆོད་ད། སེམས་མ་བ་ཆང་མོ། ཤ་མོ་མོ་ཆེ་བ་གི་དེ་ན། མོ་ཅི་ས་གོ་ད། ཚབ་སོ། དེ་ཚོ་ལ་ཧོ་ཡ་ད་ཉུ་ཡོད་ཉུ་ཡོད་ང་ཉུ་ཡོད་ཉུ་ཡོད། དགའ་སྤྲོའི་ཕོ་ཉ། 咱就喜报欢乐新播客。 轻松过周末。རེད། གྲོགས་པོ་རྣམ་པ། དེ་རིང་གི་དགའ་སྤྲོའི་ཕོ་ཉའི་ལེ་ཚན་འདྲ་ཞིག་ནི་འདི་ནས་མཚམས་བཞག་ལེ་ཡིན། 下期节目中，我们还将继续为您回顾今年的精彩内容，大家千万不要错过。 ཡ། གྲོགས་པོ་རྣམ་པ། ད་ཚང་མ་ཚེ་རིང་། 蔡林，下期节目咱们再见。